དཔེ་ཉེ་བའི་ཆར་ལ་ཆ་བཞག་ན། འཚེ་བ་བྱས་ནས་མི་ལ་ཡང་འཚེ་བ་མ་བྱེད་ཡ། རེད་བ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་དྲན་གསོ་གཏོང་ཡ་ལ་ཨ་ནི་རང་ལུས་མེ་སྲེག་བཏང་བྱས། ད་བརྒྱ་དང་ག་ཚོད་རེད། 100་ལྷག་ཙམ་ཞིག་ག་54། ཨོ། 154། དེ་ཡི་དེ་ཧ་ལས་པ་རེད་ད། ད་ག་ཅིག་སྙིང་སྟོབས་ཡོད་མཁན་ཅིག་གིས་སོ་སོ་མཉམ་དུ་ལ་རོགས་པ་ཁ་ཤས་ཁྲིད་ཡག་ལ་ད་དཀའ་ལས་ཡོང་མ་རེད་པ། ཡིན་ནའི་མི་ལ་འཚེ་བ་མ་བྱེད་པ་བྱས། མི་ལ་གནོད་པ་མ་བྱེད་པ་བྱས། སོ་སོ་མེ་སྲེག་བཏང་། ཞེ་པོ་ཅིག་རེད་ཤག་ཚུལ་ཁྲིམས། དངོས་གནས་ད་དེ་འདྲའི་གི་འདས་པོ་ཚོ་ཆེད་དུ་ང་རང་ཚོས་མཚན་སྨད་མི་སྟོན་པའི་ཁ་ཐུག་ལ་སྨོན་ལམ་འདི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མགོན་པོ་སྤྱན་རས་གཟིགས་ཀྱིས་ང་ཚོ་བོད་ཁ་བ་གངས་ཅན་གྱི་ད་ལྷག་པའི་ལྷ་སྐལ་རེད། ཏན་ཏན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་འདུག་སེ་མར་བལྟས་པ་ཡིན་ན། བོད་གངས་ཅན་པ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ང་རང་ཚོས་སྨོན་ལམ་རྒྱབ་སྙིང་རྗེ། འདས་པོ་དེ་ཚོའི་ཆེད་དུ། ཨ་ནི་ང་རང་ཚོས་ད་ལྟ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་ཕལ་ཆེར་ཐག་བཅད་ན་ཐུག་རེད། རེད་ད། ང་ཚོ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་སོགས། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་སྨོན་ལམ་རྒྱབ་བསྡད་ཡ་དེ་ཏན་ཏན་འགྲུབ་ཀྱི་རེད། ཨ་ནི་ང་ཚོ་ཨ་ནི་མི་ཐོག་དེ་ཚང་མས་དཔེ་ངལ་བ་ཁྱད་བསད་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡ་ཅིག་དང་། ལྷག་པར་བོད་གངས་ཅན་དང་འབྲེལ་བསྡད་མཁན་ཅིག་གིས་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་བཞུགས་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།